ཨོ་ད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གཟའ་ལྷག་པ་རེད་འདུག་ཨ། བྱས་ཙང་ངས་ལྷག་དཀར་གཏམ་གླེང་དེ་ཅིག་ཞུ་དགོས་བསམ་བྱུང་། ད་དེ་རིང་ངས་ཞུ་ཡས་ཀྱི་སྙིང་པོ་དེ་དེ་ཡིན། ང་ཚོ་ང་ལ་སྔས་མ་ཡིན་ན་སྤུན་ཀྱག་ཅོ་ཅོ་ལྔ་དང་ཨ་ཅག་གཉིས་ཡོད་རེད། དེ་ང་བརྩིས་པའི་ང་ཚོ་སྤུན་ཀྱག་བརྒྱད་རེད། བརྒྱད་ནང་གི་ཆུང་ཤོས་དེ་ང་རེད། ད་ད་ལྟ་ང་ཚོ་1955 ད་55་60་སྐབས་དེ་ཡིན་ན་ང་ཚོ་སྤུན་ཀྱག་དྲུག་སྐྱབས་བཅོལ་སླེབས་ཡོད་དེ་གི་ད་ང་གཉིས་ཟླ་བ་རྒྱལ་པོ་ང་གཉིས་མ་གཏོགས་ལྷག་ཡོད་མ་རེད། གཉིས་ནི་སྔས་མ་བོད་ལྷག་ཕྱིན་པ་རེད། ད་ད་ལྟ་དེ་ཡོད་དང་མེད་ག་སྐད་བཤད་མཁན་ཡོད་མ་རེད། ད་ཁ་སང་ང་ཟླ་བ་རྒྱལ་པོ་ཐུག་ག་ཕྱིན་པ་ཡིན། ད་ཟླ་བ་རྒྱལ་པོ་ལོ་རྒྱུས་ཏོག་ཙམ་ཅིག་ཞུ་དགོས་བསམ་བྱུང་ང་། ཟླ་བ་རྒྱལ་པོ་ང་གཉིས་གཉིས་སྔས་མ་སློབ་གྲྭ་མཉམ་པོ་རེད། ག་ཟེར་ན་ཟླ་བ་རྒྱལ་པོ་ད་ལོ་འདི་ག་ཟེར་ང་ཚོ་ཁོ་རེ་གི་དེང་སང་ང་ཚོ་ད་རྒྱལ་གཅེས་དམག་དཔུང་དང་དེ་ཚོའི་ནང་ལ་ལོ་ག་རེ་ཡོད་མ་དེ་ཧ་གོ་གི་མེད། ཧ་གོ་མ་སོང་། ད་སྤྱིར་བཏང་གི་ང་ཚོ་ཤི་རྩིས་བརྟག་དཔུང་བྱུང་ན་ཨ་ནི་ཤིང་བྱ་1945་ལོར་སྐྱེས་ཡོད་རེད། བྱས་ཙང་ཁོ་ལོ་82་སླེབས་ཀྱི་ཡོད་མ་རེད་པས། བྱས་ཙང་ད་ཁོ་སྔས་མ་སྦིར་བ་ལ་ང་ཚོ་དེ་རྒྱག་དུས་རྒྱ་གར་འགྲོ་ཡི་བྱེད་དུས་ཀྱི་ཁོ་དམག་མི་འགྲོ་ཡི་གི་ཐོ་རྒྱག་དུས་ཀྱི་ར་གྲུ་ངག་དབང་དེ་དུས་དམག་མི་ཐུག་ག་ཕེབས་སོང་བ། ཨ་ནི་ར་གྲུ་ངག་དབང་ག་རེ་བཀའ་གནང་སོང་ན། ལོ་18་མ་ཐོབ་ཚང་མ་སློབ་གྲྭ་ལ་འགྲོ་ཆོག་གི་ཡོད་རེད། ཁྱེད་རང་ད་ལྟ་ལོ་18་ཡག་པོ་ལོན་མ་ལོན་དེ་ང་ཚོ་ག་རེད་འདུག་ཨ། བྱས་ཙང་གནས་སྐབས་ཅིག་སློབ་གྲྭ་ལ་རྒྱུགས་ཤོག་ཁོ་སློབ་གྲྭ་ལ་ཐོ་རྒྱབ་བྱས་བྱས་ང་ཚོ་དེ་དུས་ཨ་ནི་དབུ་ཁྲིད་གནང་མཁན་དེ་ཞང་པོ་སུམ་དར་ཡོད་རེད། བྱས་ཙང་ཁོ་སུམ་དར་ལ་དེ་བྱས་ཁོ་སློབ་གྲྭའི་ཐོ་ནང་གི་དང་པོའི་གྲངས་རེད། བྱས་ད་ང་གཉིས་ཀྱིས་སློབ་གྲྭ་མཉམ་པོ་བྱས་བྱས་ཨ་ནི་ཕ་མ་མེད་པའི་གྲངས་བྱས། ང་གཉིས་གཉིས་མ་སུ་རི་མཉམ་པོ་སླེབས་རེད། ད་དེ་ནི་ང་ཚོ་མ་སུ་རི་ཁྱིམ་ཚང་ང་དགུ་པ་རེད། ཁོང་10་པ་རེད། ཨ་ནི་ཟླ་བ་རྒྱལ་པོ་ཁོ་ཚོ་ང་ཚོ་འཛིན་གྲྭ་བཞི་པ་ཡིན་པའི་སྐབས་ལ་དེ་དུས་ཡང་སློབ་གྲྭའི་སྒྲིག་གཞི་བཟོས་སོང་ང་། དེ་དུས་S2་ཟེར་མཁན་ཅིག་མ་སུ་རི་ལ་S2་ཟེར་མཁན་བྱས། ཨ་ནི་ཌལ་ཧོ་སི་དེ་J2་ཟེར་མཁན་བཟོས་ཡོད་པ་འདྲ། སློབ་གྲྭ་གཞན་དག་ལ་ཧ་གོ་མ་སོང་། བྱས་ཙང་S2་བྱེད་དུས་ཀྱི་འཛིན་གྲྭ་བཞི་པ་ནས་ལྔ་པ་དེ་མི་དགོས་བྱས། དྲུག་པ་ནས་བྱས། དྲུག་པ་ནས་བྱས་བརྒྱད་པ་བདུན་པ་དེ་མི་དགོས་བརྒྱད་པ་ལ་འགྲོ་ཡི་བྱས། ད་མགྱོགས་པོའི་མགྱོགས་ལམ་ལ་བྱས་བྱས་འགྲོ་ཡི་གི་དེའི་ནང་བྱེད་དུས་ཨ་ནི་1966་སྐབས་སུ་ཁོ་འཛིན་གྲྭ་དྲུག་པའི་ནང་ལ་ཡོད་རེད། འཛིན་གྲྭ་དྲུག་པའི་ནང་ཡོད་དུས་ཀྱི་ད་དེ་ནི་གི་ཡང་སྤུ་ཆེ་དེ་ཚོ་ཨ་ནི་པ་ཅི་མ་རི་བཟོ་གྲྭ་ལ་འགྲོ་དགོས་འདུག་ཅེས་མ་སུ་རི་ནས་སྤུ་ག་ལ་གང་འཚམ་ཅིག་ཕྱིན་པ་རེད། ད་ས་ཆ་གཞན་དག་ནས་ཕྱིན་ཡོད་རེད། པ་ཅི་མ་རི་ལ་ཕྱིན་པ་རེད། པ་ཅི་མ་རི་ལ་ཕྱིན་ནས་ཀྱི་ཁོ་དེ་སྦྱངས་འདུག་ཨ་ནི་ཁང་པ་རྒྱག་ཡས་ད་ཨར་ཀི་ཊེག་ཟེར་མ་རེད་པས་ཟེར་ཡོད་རེད་དེ། ཁང་པ་རྒྱག་མཁན་སྦྱངས་བྱས་འདི་ཆ་ཚང་དོན། 69་ལོ་དེ་ལ་ཨ་ནི་ད་ཁོ་ཚོ་ཁང་པ་རྒྱག་མཁན་དང་ཤིང་བཟོ་རྒྱག་མཁན་དེ་ཁོ་ཚོ་ཕར་སྦེ་བཟོ་གི་རེད། དེ་དུས་པ་ཅི་མ་རི་དེ་དོན་དུས་ཀྱི་ཨ་ནི་བོད་གཞུང་གི་ཁང་པ་རྒྱག་མཁན་དང་ཨ་ནི་ཤིང་བཟོ་རྒྱག་མཁན་གཉིས་ཨ་ནི་སྤུ་གུ་10་ད་ཨང་ཀི་ཐོན་མེད་ཅེས་ཡར་བདམས་བྱས་དྲག་རེས་བཏབ་བྱས་སྤུ་གུ་10་ཨ་ནི་ཡ་ད་ལྟ་དཔེ་མཛོད་ཁང་ཕྱིན་ཀ་ཡར་སྐད་བཏང་འདུག་ག་བྱས་ཙང་ཁོ་དཔེ་མཛོད་ཁང་རྒྱག་མཁན་གྲངས་ལ་རེད། དཔེ་མཛོད་ཁང་ཆ་ཚང་ཅིག་བཞེངས་རེད། དེ་ནས་ད་དེང་སང་ཁང་པ་མར་ཤིག་ཡར་རྒྱག་ང་པོ་བྱས་ངོ་མི་ཤེས་དེ་འདྲ་ཆགས་འདུག་ག་ད་སྔས་མ་ང་རང་ཚོ་གི་སྔས་མ་ཐོག་མ་ང་དོན་དུས་སྐབས་དེ་ཡིན་ན་བཀའ་ཤག་གི་ལས་ཁུངས། ད་ལྟའི་སྤ་རོ་ཤེས་རིག་ལས་ཁུངས་ཀྱི་ནང་ཡིན་པ་དེ་ཁང་པ་དེ་བརྒྱབ། ཨ་ནི་དེ་ནས་ཀྱི་སྔས་མ་ཡིན་ན་སྤྱི་འཐུས་ལྷན་ཁང་དེ་ཟུག་ཡོད་རེད། ད་དེང་སང་སྤྱི་འཐུས་ལས་ཤག་བཟོས་འདུག་བ། འོ་ད་དེ་ཁང་པ་དེ་བརྒྱབ། དེ་བརྒྱབ་ཚར་དུས་ཀྱི་ད་ཁོ་ཚོ་ དེ་རྒྱབ་རྒྱག་སྐབས་ཁོ་ཚོ་དེ་ཡོད་རེད། དེའི་སྐབས་ནི་ཨ་ནི་གཞོན་ནུ་ཐོག་མ་རྡ་རམ་ས་བཙུགས་པའི་སྐབས་ལ་ཁོ་ཚོ་ཚོགས་མི་བྱས་གཞོན་ནུ་ཚོགས་ཆེན་ལ་ཁོ་ད་དེ་དུས་ཚོགས་འདུ་འགྲོ་མཁན་གྲངས་གཅིག་ཆགས་ཀྱི་ཡོད་རེད། དེ་ནི་ཁང་པ་དེ་ད་ཁང་པ་ཟང་ཟང་རྒྱབ་ཚོད་དུས་ཀྱི་ཨ་ནི་ཁོ་ཚོ་ད་ག་བ་ཅོག་རེད་ཟེར་དུས་ཀྱི་གཞུང་གིས་ཁོ་ཚོ་ཁང་པ་རྒྱག་མཁན་དང་ག་ཚད་རྡོ་བཟོ་དང་ཤིང་བཟོ་མི་10འི་ནང་ནས་ཀྱི་ཨ་ནི་མི་ལྔ་གློད་ལ་འགྲོ་དགོས་འདུག་གློད་སྒྲིག་འཛུགས་ནང་གི་ད་ཅིག་སྐད་སྒྱུར་དང་དྲུང་ཡིག་དང་དེ་འདྲ་བྱེད་མཁན་འགྲོ་འདུག་ཅེས་ཁོ་ཚོ་སྤུ་གུ་ལྔ་དེའི་ནང་ཕྱིན་པ་རེད། སྤུ་གུ་ལྔའི་ནང་ནས་ཟླ་བ་རྒྱལ་པོ་རོགས་པ་དེ་ཉི་མ་བཀྲ་ཤིས་གཅིག་ཡོད་རེད། འཇིགས་མེད་ཟེར་སྔས་མ་ང་ཚོ་མ་སུ་རི་གི་ཕུཊ་བོལ་གོལ་ཀི་པར་བྱེད་མཁན་ཞུ་བ་ཁོང་ཡོད་རེད། ཁོ་གསུམ་བྱས། དེ་ནས་ཀྱི་མེ་ཡོ་ནས་མཁན་ད་ནང་དེ་ག་སློབ་གྲྭ་ག་ནས་ན་གང་དེང་སང་ཆུ་མེ་ཡོ་དེང་དང་དུ་རུབ་ཚེ་རིང་ཟེར་མཁན་ཞིག་དེ་བྱས། ཨ་ནི་སྔས་མ་ད་མིང་བྱས་སིད་སི་ནང་ལ་ཀྱི་ཨ་ནི་དམ་པའི་དྲི་མཁན་ཅིག་ཡོད་པ་ཀོང་པོ་ཆོ་ཨོ་ཁོ་ཚོ་ལྔ་དེ་ཡར་གློད་སྒྲིག་འཛུགས་ལ་བཏང་རེད། ད་དེ་དུས་རླུང་རྟ་ཆག་གི་སྐབས་ཟེར་རེད། རླུང་རྟ་འཕར་བའི་སྐབས་ཟེར་རེད། ད་ག་རེ་ཞུ་ཡ་ཤེས་ཀྱི་མི་འདུག་ཁོ་ཚོ་ཡ་ཨ་ན་པུར་ན་ལ་ཡ་འབྱོར་ཚེ་ཨ་ན་པུར་ན་ལ་སྐྱབས་ཟེར་འདུག་སྤོག་ར་རྒྱག་གི་སྐབས་ལ་ཀི་འཇམ་དབྱངས་ནོར་བུ་བཅས་ལྷ་བཟང་ཚེ་རིང་བཅས་ཡང་གཞན་དག་མི་གསུམ་གློད་སྒྲིག་འཛུགས་ནང་གི་ད་ག་རེ་མ་འགྲིག་ཡིན་ན་མ་འགྲིག་བྱས་ནས་ཀི་མ་འབྱོར་རུང་སྐབས་ཁོ་ཚོ་དེ་དུས་ར་རྒྱབ་ནང་གི་འཛོམས་འདུག་ཨ། དེ་བྱེད་དུས་ཀྱི་ཨ་ནི་གློད་ག་ལ་སོང་མི་ད་ཡ་སྤུ་གུ་ལྔ་སླེབས་སོང་ག་རེ་བྱེད་དགོས་ཟེར་ཡ་ཨ་ན་པུར་ན་ནི་ཡ་ལན་བྱེད་དུས་ཀྱི་འོ་ད་རྒྱུན་བཏང་མ་ཡོང་སུ་སློབ་སྦྱོང་འདོན་བཞག་ཀྱོག་སྤུ་གུ་དེ་ཚོ་ཕན་ཐོགས་པ་མ་རེད། མ་ཡ་བཏང་མ་ཡོང་བྱས་ཁོ་ཚོ་ལྔ་དེ་ལྷག་ཕྱིན་པ་རེད། དེ་ལྷག་དུས་ཀྱི་ཨ་ནི་དོན་གྲུབ་ཚེ་རིང་ཚེ་མེ་ཡོ་ལ་ཡོད་དུས་སྤུ་གུ་དེ་ཕ་མ་མེ་ཡོ་ལ་འདུག་ག་ད་དེང་སང་དུ་ཡོད་མི་འདུག་2020་ཐམ་པའི་ལོ་དེ་ཁོ་ཚོ་ཡ་ག་མེ་ཡོ་ལ་འདུག་ག་ཨོ་བྱས་ཙང་ཁོང་མེ་ཡོ་ལ་ལོག་ཕྱིན་པ་རེད། བྱས་ཙང་ད་ཁོ་ཚོ་བཞི་དེ་བསྡད་བཞག་དུས་དེ་ནི་ཡ་བྱས་མ་བྱས་ཟླ་བ་རྒྱལ་པོ་མ་ག་ད་ལྟ་བུད་ཝལ་ས་མཚམས་དེ་ལ་གློད་སྒྲིག་འཛུགས་ཀྱི་ལས་ཁུངས་དང་ས་ཆ་ད་ལྟ་འོ་གླིང་ཟེར་མཁན་ཞིག་འདུག་ག་ཨོ་དེ་མར་བཏང་ལས་ཀ་བྱེད་ག་དེ་ཟླ་བ་ཁ་ཤས་དེ་དེའི་མཇུག་དེ་ཁོ་ཡ་ག་ཀཏ་མན་ཌུ་གི་ད་ལྟ་ཨ་སན་ཊོལ་དེ་ལ་སྔས་མ་གློད་སྒྲིག་འཛུགས་ཀྱི་ཚོང་ཁང་ཞིག་ཡོད་རེད། དེ་གི་ད་ཨིན་ཇི་གི་རྩིས་པ་དང་དྲུང་ཡིག་བྱེད་མཁན་ཁོ་དེ་དང་དེ་དེ་བཞག་དུས་དེ་ནི་1974་ལོ་དེ་གློད་སྒྲིག་འཛུགས་ད་སྒོ་ཐེབས་ཕྱིན་པ་རེད་བ། བྱས་ཙང་བྱས་དུས་ཀྱི་ད་དེ་དུས་ནང་སྲིད་བཀའ་བློན་དང་སྤྱི་འཐུས་ཚོགས་གཙོ་ཨ་ལགས་རིན་པོ་ཆེ་གཉིས་ཕར་ད་བལ་ཡུལ་ལ་ཕེབས་འགྱོ་དུས་ཀྱི་ད་གློད་སྒྲིག་འཛུགས་ཆ་ཚང་སྒོ་བཏབ་ཚང་མ་བྱས་ཟེར་དུས་ད་ཁྱེད་རང་ལས་ཀ་མེད། ད་གནས་སྐབས་ལས་ཀ་མེད་ཟེར་ཁོ་ག་རེ་བྱུང་ཟེར་ད་ང་སྔས་མ་བོད་གཞུང་གི་ཨ་ནི་ཛུ་གར་དོན་ལ་ཤར་རྩེ་བཅས་ཡོང་བ་ཡིན། སློབ་གྲྭ་ལ་ཡོད་དུས་ཀྱི་པཱ་ཅི་མ་རི་འགྲོ་ཟེར་དུས་པཱ་ཅི་མ་རི་ལ་ཕྱིན་པ་ཡིན། པཱ་ཅི་མ་རི་དོན་དུས་ཀྱི་ཡ་རྡ་རམ་ས་ལ་ཡོང་དགོས་ཟེར་རྡ་རམ་ས་ལ་ཡོང་ཡིན། རྡ་རམ་ས་ལ་མཇལ་དུས་ཀྱི་འདས་གློད་སྒྲིག་འཛུགས་ཡོང་དེ་གོང་བྱུང་ཙང་དེ་ཞུས། ད་ང་བྱུང་ན་རྒྱ་གར་ལ་ཅིག་དེ་ལས་ད་གཞིས་ཆགས་ནང་དེ་བས་ཅིག་ལས་དྲུང་རེད་རྩིས་པ་རེད་དེ་འདྲ་བྱས་བཏང་ཟེར་ཏེ་ཨོ་ད་གནས་སྐབས་གང་ཡང་མེད་བྱས་ནས་བྱས་བསམ་བློ་བཏང་ཆོག་ཟེར་བྱས་ཨ་ནི་ཇུ་གུ་ཁོ་ཨ་ནི་བྱས་ཏེ་ལས་མེད་ཆགས་ཕྱིན་པ་རེད། ལས་མེད་ཆགས་རེད། ད་ཁོ་དེ་འདྲའི་བསྡད་བྱས་ད་ཁོ་དེ་སྔས་མ་གློད་སྒྲིག་འཛུགས་ནང་ཡོད་དུས་ཁོ་སྦག་སྦག་རབ་བརྟན་སྦྱངས་འདུག་ག་སྦག་འདྲ་རྒྱབ་ཨ་ནི་ཆང་འདྲ་བཏུང་ད་དེ་བས་ཡ་མ་བྱས་ལས་ཀ་ས་ཐག་མེད་ཚད་བྱས་ཅིག་ཚོང་རྒྱག་མཁན་དེ་ཚོ་གི་སྐད་སྒྱུར་འདྲ་བྱས་ཅིག་ད་དེ་འདྲའི་བྱས་ཁོ་ག་ལོ་ཁ་ཤས་བསྡད་དེ་རེད། དེ་ནས་1985་ལོ་དེ་ཁོ་རེ་གྲོགས་པོ་ད་ལྟ་རི་ཁ་བསམ་གཏན་གྱི་སྤུན་ཀྱག་ཕུན་ཚོགས་དབང་འདུས་ཀྱི་རོགས་པ་བྱས་བྱས་ཨ་ནི་ཚོང་པ་བོད་ཚོང་ལྟ་མཁན་མཉམ་པོ་བོད་རྒྱུག་བྱས་ཁོ་85་ད་ལོ་འགོ་དེ་བས་རེད། བོད་ཕྱིན་པ་རེད། བོད་ཕྱིན་བྱས་ལྷ་ས་ད་ཆ་ཚང་བྱས་སེ་འབྲས་དགེ་གསུམ་དེ་ཚོ་མཇལ། དེ་རིང་ས་ཁོ་མ་ད་ལྟ་ཀོང་པོ་ད་དེ་བས་ཕྱིན་ཡིན་པ་འདྲ། ད་ལྟ་འདི་ཡོད་ང་རང་ཚོ་གཉའ་ཁྲི་བཙན་པོ་གདན་བྱུང་ས་རི་ཞོར་པ་ལྷ་རི་རྒྱང་མཚོ་འོ་དེ་བས་ཡང་མཇལ་ཟེར་འདུག་དེ་ཚོ་མཇལ་བྱས་དེ་ནི་ཡར་ཡོང་དུས་ད་ལྷ་ས་ཁོ་ག་རེ་ཟེར་བྱུང་ཟེར་ན་ཁོ་ད་ཕོ་ཁྱོ་ག་གི་ལས་ཀ་གཅིག་བྱས་ཡོད། ད་ཁོ་དེ་ངས་ད་ལྟ་ཡི་ལབ་ཁོ་ཚོ་ཁོ་ཆང་རག་བྱས་རེད། ངའི་པ་ཕ་གིས་སྔས་མ་ཆང་བཏུང་གི་ཡོད་མ་རེད། ངས་ཆང་བཏུང་བྱས་ད་དཔེ་ འདི་འདྲ་བྱས་འགྲིག་གི་མ་རེད། ང་ཆང་དེ་རིང་བྱས་ནས་ཀྱི་ཨ་ནི་ནམ་གྱི་བར་དེ་སྲོག་ལ་ཐུག་ན་གཏོང་གི་མེད་ཅེས་ཁོ་ཆང་དེ་ཆ་ཚང་བཅད་རེད། ད་དེ་ནི་ཁོ་སྦག་ཆེན་དང་སྦག་བུམ་རྒྱག་ཡས་དེ་དེ་ཁོ་བཞག་ཡིན་པ་འདྲ། ད་མ་ཅང་དེ་ལངས་ཤོར་བའི་ཡིན་ཙང་ཁོ་མ་ཅང་དེ་བཅད་མི་ཐུབ་བ། འོ་ད་དེ་འདྲ་བྱས་དེ་བྱས། དེ་ནི་ཁོ་དེ་རྒྱ་གར་ནས་ཁོ་དེ་བོད་ཕྱིན་པས་ཨ་ཁོ་བོད་གནས་སྟངས་དེ་མཐོང་དུས་ད་ཁོ་ལྟའི་བསམ་བློ་འཁོར་བྱས་ཨ་ནི་སྤ་རོ་དཀའ་ངལ་འཕྲད་པ་དེ་ཚོ་ཕ་དེ་ཚོ་འཇིག་རྟེན་ཆོས་བརྒྱད་རེད་ཤག་ད་ཅིག་བོད་པའི་ཞབས་ཕྱི་ཞུ་ཡས་ཐབས་ཤེས་ཅིག་བྱས་ཨ་ནི་སྤྱི་ཚོགས་ནང་དེ་བས་དེ་བཞག་དུས་ཨ་ནི་ད་ལྟ་ས་ལུ་ཀ་ར་ལ་ཡོད་པ་གི་ད་ལྟ་ཁོ་རང་སྔས་མ་བཟོ་གྲྭའི་ནང་ན་ངོ་ཤེས་མཁན་བུ་མོ་ཅིག་རེད། ད་དེའི་མིང་གོ་ཆེ་འགྲོ་དེའི་ཁོ་ཚོས་ད་དེ་འདྲ་མ་ཤེས་དེ། ས་ལུ་ཀ་ར་ནས་ཡོང་ད་དེ་ནི་ཅ་ལག་དེ་འདྲ་འདི་མ་པུར་དང་ཨ་ནི་ཨི་ཊ་ན་ག་དེ་བས་ཚོང་རྒྱག་ག་ཚོང་པ་ལ་ཡར་སྐྱེལ་མར་སྐྱེལ་ཁྱོད་ཁེ་བཟང་རང་རེད་དེ་བས་དེ་ས་འདུག་བསྡད་ཤོག་ཅེས་ཁོ་ས་ལུ་ཀ་ར་དེ་འདྲའི་སླེབས་རེད། དེ་ནི་ཅ་ལག་ཡར་ཚོང་རྒྱག་ཡི་ཅ་ལག་ཡར་སྐྱེལ་མར་སྐྱེལ་བྱེད་སྐབས་ལ་པདྨ་རྡོ་རྗེ་ཌོག་ཊར་ད་དམ་པ་པདྨ་རྡོ་རྗེ་དེ་ཨི་ཊ་ན་ག་ལ་བསྡད་དུས་ཌོག་ཊར་བཙལ་འདུག་ད་དེ་ཐུག་དེ་ཁོ་རང་ཡི་འཆམ་པོ་རེ་བྱུང་ཅེས་ཇུ་གུ་དེ་ལ་ཨ་ནི་ས་ལུ་ཀ་ར་ལ་དེ་གི་སྨན་རྩིས་ཁང་གི་ས་ཆ་ཉོ་ཡས་ཀྱི་ཁོ་འགན་ཁུར་ཅིག་ས་ཆ་སེལ་རོགས་དང་གོང་སྒྲིག་ཡས་དང་དེ་ཆ་ཚང་ཅིག་ཁོས་བྱས། དེ་ནི་ཁང་པ་རྒྱག་ཡས་ཀྱི་ཨ་བོ་དོ་དམ་རང་དང་ཡིན་གྱི་མ་རེད་དེ་དེ་ཁོས་ལྟ་རོགས་རོགས་པ་ཆ་ཚང་བྱས་རེད། ག་རེ་ཟེར་ན་ཁོ་མིག་དེ་ཀྲུང་ང་ཙམ་འགྲིག་གི་མ་རེད། ཁོ་དེའི་ནང་གི་ཁང་པ་རྒྱག་ཡས་ལ་རྫས་སྦྱོར་ག་རེ་བྱེད་ཀྱི་འདུག་ཁང་པ་ག་འདྲ་རྒྱག་དགོས་འདུག་དེའི་ཤིང་ག་འདྲ་བཅུག་དགོས་འདུག་སྒེའུ་ཁུང་ག་འདྲ་འདུག་ཁོ་ཆ་ཚང་རྒྱུས་ཡོད་རེད་པ། ད་ག་ལེ་ག་བ་བྱང་རྒྱག་དེ་ཁོ་དེ་ལ་མཁས་པ་ཡིན་ཟེར་ཁོ་ནང་བཤད་དེ་རོགས་པ་ཆ་ཚང་བྱས། ཨ་ཁོ་ས་ལུ་ཀ་ར་དེ་དེ་རེད། དེ་ནས་ཨ་ནི་སྔས་མ་ང་ཚོ་ད་ང་རང་བོད་ལྗོངས་ཀྱི་ད་ཆོལ་ཁ་གསུམ་དང་ད་གཞོན་ནུ་དང་བུད་མེད་ད་དེ་རེད། ཡང་གོམ་བགྲོད་ཅིག་ལྡི་ལི་རྡ་རམ་ས་ལ་གོམ་བགྲོད་ཕྱིན་སོང་བ། དེ་ཁོ་གོམ་བགྲོད་དང་པོ་འགྲོ་བའི་སྐབས་ཀྱི་དེའི་ནང་དེ་ལས་ཕྱིན་པ་རེད། ཕྱིན་བྱས་ཁོས་ད་དེ་ལ་བྱས་ད་དེ་ནི་ས་ལུ་ཀ་ར་དེ་ཁོས་ལས་ཀ་བྱས་ག་བྱས་དེ་ཚོ་དེ་ནི་93ས་ལུ་ཀ་ར་དུས་འཁོར་དབང་ཆེན་གྱི་དུས་འཁོར་ལྷ་ཁང་བཞེངས་ཡས་ཀྱི་འགོ་བཙུགས་འདུག་གི་ཁོ་དེའི་ཚོགས་མིའི་ནང་ལ་བྱས། ཨ་ནི་ཁོ་གི་ཁང་པ་རྒྱག་ཡས་ཀྱི་ལྟ་སྐུལ་ལྟ་རྟོག་བྱེད་མཁན་གྱི་ལས་འགན་ག་ལ་གང་འཚམ་འཁུར་བྱས་བྱས་བྱས་ཨ་ནི་ཁོ་དེ་ལྷག་ཕྱིན་པ་རེད། དེ་ནས་ཁོ་1960 ག་ཚད་98ལོ་དེ་ལ་ད་ཁོ་ཚོ་གཞོན་ནུ་གི་འགོ་བྱས་བྱས་ཨ་ནི་ཟས་བཅད་ངོ་རྒོལ་ཅིག་ཞུགས་རེད་པ། ཟས་བཅད་ངོ་རྒོལ་དེ་ནང་ཞུགས་མཁན་གྱི་དེའི་སྐབས་ཀྱི་ད་ལྟ་ལོ་ད་31གི་འོག་གི་མི་དེ་ཚོས་ཁོ་ཟས་བཅད་ངོ་རྒོལ་དེ་བ་ཅིག་ད་ཁོ་ཨམ་ཅོག་གོ་ཡོད་གི་མ་རེད། མིག་མཐོང་ཡོད་མ་རེད། སྐད་བཤད་ཡོད་གི་མ་རེད། ཟས་དེའི་གོང་མི་མང་པོ་ཅིག་ནི་ཁ་ཤས་དྲན་གྱི་རེད། ཁ་ཤས་བྱས་ཚར་ཡོད་གི་རེད། བྱས་ཙང་ཁོ་ཉི་མ་ཁོ་ཚོ་མི་དྲུག་ཉི་མ་49དེ་རེད། ཉི་མ་49དེ་དུས་ད་སྐྱབས་མགོན་རིན་པོ་ཆེ་གིས་ཐུགས་སྨོན་གནང་ཡོད་རེད། དེ་ནི་ད་ལྟ་རཱཇ་པུར་དེ་དུས་ངའི་ཅོ་སྐྱོང་མཁན་བུ་ཞིག་ཡོད་རེད། ད་ལྟ་ཐུབ་བསྟན་ཟེར་ཞིག་འོ་ཁོ་གིས་ས་སྐྱ་གོང་མ་རིན་པོ་ཆེ་སྐུ་མདུན་ལ་བཅར་བྱས་ད་ངའི་ཨ་ཁུ་དེ་དེ་ནས་མ་ཤི་བ་ཞིག་རིན་པོ་ཆེ་སྐྱབས་འཇུག་གནང་རོགས་ཞེས་ཟེར། རིན་པོ་ཆེ་གིས་ཐུགས་སྨོན་དཔེ་མི་སྲིད་གནང་རེད། ད་དེ་ནི་མི་མང་གིས་ད་སྨོན་ལམ་བརྒྱབ་ཡོད་རེད་པ། དེ་ས་ཁོ་བྱུགས་ཏེ་ཉི་མ་40དང་ད་ཁོ་དེ་ཚོ་མི་དྲུག་ཆ་ཤི་ཡོད་མ་རེད། དེ་དུས་དེ་དེ་ནི་ཁོ་དེ་ལྷག་ཕྱིན་པ་རེད། ད་དེ་ས་ད་ལྟ་དེའི་བྱུང་རྗེས་ནི་ཨ་ནི་གཞོན་ནུ་ས་ལུ་ཀ་ར་གི་གཞོན་ནུ་གི་ཚོགས་གཙོ་རེད། ད་དེ་ནི་གི་ས་གནས་གྲོས་ཚོགས་ཚོགས་ག་ཚོད་ཚོགས་མི་རེད། ཨ་ནི་རང་བཙན་ཚོགས་གཙོ་ད་ཁོ་ལོ་ཕལ་ཆེར་31ཅིག་དེ་ས་ལུ་ཀ་ར་བྱས་པ་དེ་མི་མང་གིས་ཧ་གོ་གི་འདུག་ཁ་སང་ང་འགྲོ་ག་ད་ཁ་སྐད་ཀྱིས་ག་རེ་ལབ་འདུག་ཟེར་ན་ཁོ་ལ་སྤོ་ཟླ་བ་རྒྱལ་པོ་ཟེར་མཁན་འདུག་ཁ་སྐད་ཀྱིས་དཔའ་ཟླ་བ་རྒྱལ་པོ་ཟེར་གྱི་འདུག་ཁ་ཤས་ཀྱིས་ནི་ཡང་རེ་འགས་ཀྱིས་ནི་དཔའ་བོ་ཟླ་བ་རྒྱལ་པོ་ཟེར་གྱི་འདུག་ད་ག་ཅེ་ག་ན་ཁོ་དཔའ་བོ་ཡིན་ན་སྤོ་ཡིན་ན་ད་ག་ཅེ་ག་རེ་མེད་ན་ཟླ་བ་རྒྱལ་ཁོ་ད་ད་ལྟ་ཐང་པོ་ཞེ་དྲག་རང་མི་འདུག་ད་ཡིན་ན་ད་གི་ཅིག་ཚེ་ཕྱི་མ་ལ་ཡར་འགྲོ་ཆོག་ཆོག་ཡང་མི་འདུག་ད་ཅིག་གོམ་པ་རྒྱག་ག་ཚོད་ཁག་པོ་ཞིག་འདུག་ད་ག་ན་ནིང་དེ་བས་ད་རྒྱུན་རིང་པོ་དེ་འདྲ་མང་པོ་ན་སོང་བ་དེའི་མཇུག་དེ་ཨ་ནི་གཤག་བཅོས་བྱས་བྱས་ད་ད་ལྟ་ཨོ་བསྡད་བཞག་ད་ཅིག་ལས་ཀ་གཞུང་དེ་བས་ཅིག་ལས་ཀ་ཏོག་ཙམ་བྱས་དང་ ད་ང་ལོ་རྒན་སོང་། ང་ལ་འགྲིག་མ་སོང་། གཅིག་གཅིག་བྱས་མ་སོང་། གཉིས་གཉིས་བྱས་མ་སོང་། བོད་གཞུང་ལྟ་རྟོག་བྱས་མ་སོང་། དེ་འདྲ་ལབ་མི་འོ་ཅིག་བྱས་དུས་ཁོ་རེ་སྔས་མ་དང་པོ་དེ་བས་དེབ་ཁང་ཅིག་བཟུང་འདུག་བ། ད་དེབ་ཁང་དེ་ཨོ་བྱུང་ཙང་ད་དེང་སང་དེབ་དེ་ཉོ་མཁན་མེད་པ་བྱས། ཨ་ནི་ད་ཁོ་རེ་ས་ཏེ་མི་ཏེ་ཚེ་ལ་སོང་བསྡད་བཞག་ཅིག་ད་དར་ལྕོག་ལ་སོགས་པ། བསམ་པ་ད་དེ་ཁ་ཆེ་ཟ་རྒྱུ་རུང་རྒྱུ་ཆེན་པོ་དེ་འདྲ་མི་འདུག་ཆུང་ཆུང་དེ་འདྲ་བྱས། ཨ་ནི་ཅིག་སྤོས་རེད། ད་ག་མཆོད་པའི་ཡོ་བྱད་དེ་འདྲ་སོང་བྱས་བསྡད་བཞག་ད་ཡིན་ན་ད་གི་ཁོ། དེ་ཚ་དེ་ཁང་གླ་ཅིག་སྤྲད་དགོས་འདུག་ཨ། ཁང་གླ་སྤྲད་དགོས་ར། ཨ་ནི་ཚོང་ཁང་དེ་ཁང་གླ་ཞིག་སྤྲད་དགོས་འདུག་བ། དེ་ནི་ཁོ་སྤུ་གུ་ཡོད་མ་རེད། སྐྱེ་དམན་ཡོད་མ་རེད། ཁོ་རོགས་པ་བྱེད་མཁན་ཡུལ་མི་བུ་མོ་གཉིས་འདུག་ཁོ་གཉིས་སྙིང་རྗེ་ཅིག་ཧུར་ཐག་འབར་ཐག་བྱས་བསྡད་འདུག་ད་ཁོ་ཚོ་ལས་གླ་ཆ་སྤྲད་དགོས་ར་བྱེད་དུས་ཁོ་ཚོང་རྒྱབ་པའི་གི་ཆེ་གང་ཁེ་བཟང་འགྲོ་གོ་ཨ་ཅིག་དེ། དེ་ཚོ་ལ་བདག་འཛིན་བྱས་སྐལ་གང་འཚམ་ཅིག་ཡོད་ས་འདུག་ད་དེ་རིང་ངས་དེ་རིང་ག་རེ་ཞུ་ཡས་ཡོད་ཟེར་ན། ད་ས་ལུ་ཀ་ར་རྒྱུག་མཁན་རེད། དེ་ཀ་ཏོར་སྒང་སོགས་མི་དེ་ཚོ་ཡར་ཅི་མར་འགྲོ་མཁན་དེ་ཚོ་ཚང་མས་ཟླ་བ་སྐྱིད་པོ་ཅིག་ཐུག་ག་ཡོང་། ཨ་ནི་ཅིག་ཁོ་རང་ཚོ་དགོས་ཡས་ཀྱི་ཅ་ལག་གང་ཡོད་པ་དེ་ཚོ་འདག་བྱས་དེ་ཉོས་བྱས་ནས་འགྲོ་བསྡད་འདུག་ཡོད་ཟེར་གྱི་འདུག་དེ་ཚོ་ཉོ་མཁན་ཚང་མ་ཐུགས་རྗེ་ཆེ་གནང་། བྱས་ཙང་ཁོ་ད་གཅིག་དེ་གཅིག་འགྲིག་མ་སོང་། གཉིས་ཀྱང་དེ་རིང་ཁྱེར་ཀྱོག་བྱས། ད་ལྟ་རང་ཁྱེར་སོང་དེ་འདྲ་ལབ་མི་དགོས་བྱས་ཁོ་རེ་ཐབས་མཁས་ཅིག་བྱས་ཟེར་འདུག་དེ་ཡོང་ཡས་དེ་ཁྱེད་ཚོ་ཉོ་ཆ་རྒྱག་མཁན་མི་དེ་ཚོ་ཐུགས་རྗེ་ཆེ་གནང་། ད་ད་དུང་ཏོག་ཙམ་ཉོ་ཆ་རྒྱག་མཁན་ཡིན་ན་ད་དེ་གཡས་གཡོན་ཚོང་ཁང་མང་པོ་རེད། བྱས་ཙང་ཁོའི་ཚོང་ཁང་དེ་ག་པར་ཟེར་ན། BSKF གི་རོ་ཌི་བྱས་བྱས་ཨ་ནི་ད་ལྟ་ས་ལུ་ཀ་ར་དཀྱིལ་ད་རང་འདུག་ད་ད་ལྟ་ངས་བྱུག་དེ་པར་ཅིག་སྟོན་གི་དེའི་ནང་དེ་འགྲོ་བདེ་བོ་ཅིག་ས་ལུ་ཀ་ར་དཀྱིལ་ད་རང་འདུག་ད་དེང་སང་ཁང་པ་བརྒྱབ་ན་སྔས་མ་ནང་བཞིན་འགྲོ་རྒྱུ་བདེ་བོ་མི་འདུག་ད་དེ་ནི་ཁོ་དེ་སྦྱིན་བདག་དེ་ཚོ་ཅ་ལག་དེ་ཚོ་ད་ཁོ་ག་ལེ་ག་ལེ་འགྲིམ་འགྲོ་གི་རེད། ད་ཁེ་བཟང་ཡོད་མེད་ལ་མ་ལྟོས་པའི་རྗེས་མ་ཁོ་རང་འདི་ནས་ཚེ་འཕོས་བྱས་འགྲོ་དགོས་བྱུང་ན་ལས། ཁོ་ཅ་ལག་དེ་སོང་ཨོག་ཤོང་བཏང་བྱས་ཁོ་རེ་ཆུང་བུ་བྱས་པས་སོང་དེབ་མང་པོ་ཞེ་པོ་ཅིག་ལྷག་དེ་དང་ཁོ་སྔས་མ་དེབ་ཁང་ཟིན་པའི་བྱས་འདུག་ཨ། དེབ་དེ་ཚོ་ནི་ཆ་ཚང་ངས་ལྟ་ཡི་བྱུང་མ་སོང་། མིང་ག་རེ་དེབ་ག་རེ་ཡིན་མིན་ཡིན་ན་དེབ་ག་ལ་གང་འཚམ་ཕན་ཐོགས་མཁན་ཡོད་ས་འདུག་ད་ཡིན་ན་དེང་སང་བོད་པའི་གི་མང་ཆེ་ཅིག་ག་ཟེར་ན་བོད་ནས་པར་སྐྲུན་བྱས་བཞག་དེ་དེབ་དེ་ཉོ་ཡི་དགའ་པོ་འདུག་བ། བྱས་ཙང་དེ་ཉོ། ཨ་ནི་དེ་ནི་གཅིག་དྲིལ་བསྒྲགས་མང་པོ་བྱས་དེ་ཉོ་ཚུལ་དུ་ཨ་ནི་གཅིག་དེ་ས་ལུ་ཀ་ར་ལས་ད་སྤྱི་བཏང་བྱས་ན་བོད་པ་འགྲོ་ས་གི་ཁུ་ཀྱོག་ཀ་ཏོར་སྒང་སོགས་མི་མ་གཏོགས་དང་འབྲུག་ཏུ་མ་གཏོགས་ཁོ་ཁུ་ཀྱོག་རེད་པ། བྱས་དེབ་ཉོ་མཁན་དེ་ཚོ་ཞེ་དྲག་སླེབས་ཀྱི་མེད་འདྲ། བྱས་ཙང་ངས་ཁོ་རང་ལ་ག་རེ་ཞུས་ཟེར་ན་ད། འདི་ནི་ཚེ་འཕོས་བྱས་འགྲོ་དུས་ཀྱི་རྣམ་རྒྱལ་ཁྲིད་ས་ཅ་ལག་དེ་འདྲ་ཁྱོན་ནས་བཞག་རྒྱུ་ཡོད་མ་རེད་ད། བྱས་དེབ་འདིའི་དཀྱིལ་ལ་རྣམ་རྒྱལ་ཁྲིད་ཟེར་གི་རེད་ད། བྱས་ཙང་དེ་དུས་དེབ་དེ་ཚོ་སྔ་ཚང་ཚང་པ་མེད་པ་བཟོས། ད་ལྟ་ཐང་ཐང་ཡིན་པའི་སྐབས་ནས་སྤྲད་དགོས་ན་ནི་སྤྲད། སོང་དགོས་ན་ནི་གོང་ཁྱེར་བྱས་སོང་ཁྱེར་བྱས་ནས་ཕ་ཁྱེར་བྱས་སོང་མ་གཏོགས་དེ་རྣམ་རྒྱལ་ཁྲིད་ཟེར་ད་དེབ་དེ་ཚོའི་ནང་ལ་བྱས་བྱས་དེ་ལབ་ཡི་དེབ་མང་པོ་འདུག་དེ་ཚོ་ཕན་ཐོགས་ཡོད་ན་དེབ་དེ་ཚོ་ཁོ་རང་ཁ་ཐོག་བྱས་འགྲིག་ར། ད་ང་ཀློག་ཡས་ཡིན་གོང་ཕ་ཁྱེར་བྱས་སོང་རོགས་བྱས་ལབ་ཡིན་ན་ཨ་ནི་ཕལ་ཆེར་སོང་ས་གོ་རེད་བསམ་འདུག་ད་བྱས་ཙང་ངས་ཞུ་ཡས་དེ་ཡིན། ད་དེ་ནི་གི་བྱེ་མ་དེ་ཡང་བྱས་ཙང་ཁོས་ཆང་རག་བྱས་པ་དེ་དཔེ་རང་ཡག་པོ་བྱུང་འདུག་ད་དེང་སང་ཤོ་སྦག་ཡང་རྒྱག་གི་མེད་ཟེར་འདུག་འོ་ད་བྱས་ཙང་མ་འོངས་པ་དེ་ངེད་ཀྱི་ཆང་ག་འདྲ་ཟེར་བཏུང་ཡས་བྱ་ང་རེད། ཨ་ནི་ཡང་ཆང་རག་ག་འདྲ་ཟེར་བཅད་པ་རེད་དེ་རྩ་མགྱོགས་ཅན་བྱེད་མེད་ས་ལྷག་པར་ཞུ་ཆོག་ཅེས་ཞུ་ཡས་དེ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།